ལེ་ཚན་42པ། ཇོ་བོ་ཡིད་བཞིན་ནོར་བུ། ཡང་ཡང་མཇལ་བའི་སྨོན་ལམ། དེ་རིང་སྔ་མོ་ནས་མ་བདེ་ཆུ་ཁ་མའི་མཇལ་བ་ཡོད་ཚད་གྲལ་བསྒྲིགས་ནས་ཇོ་ཁང་སྒོ་ཁར་ཐོན། ཐམས་ཅད་ཀྱིས་མཇལ་དར་དང་མཆོད་མེ་ཁ་གསབ་ཀྱི་མར། ལ་ལས་ད་རུང་ཇ་དང་མར། ཐུད་སོགས་མཆོད་པ་བཤམས་རྒྱུ་ཁྱེར་ཡོད། ཇོ་ཁང་སྒོ་ད་རུང་ཕྱེ་མེད། ངེད་ཚོ་གཅིག་གིས་གཅིག་ལ་འཐམས་ཏེ་གྲལ་བསྒྲིགས་ནས་བསྡད། ཇོ་ཁང་སྒོ་ཁ་ཡི་ཡོད་ན་ཁྱི་སྡོམ་དང་སྤྲང་བོ་ཧ་ཅང་མང་། སྤྲང་པོ་ཐམས་ཅད་གོན་པ་ཐེ་ཐོ། རྐང་རྗེན་མ། ཁ་ངོ་དང་རྐང་ལག་ནག་པོ་ཆགས་འདུག་ལ། ཕོ་མོ་ཐམས་ཅད་མགོ་ཅོ་ནག་ཟང་ངེར་བལྟས་ན་སྐྲག་སྣང་སྐྱེས་པ་ཞིག་རེད། ཁོ་ཚོས་དབུས་པ་ཚོས་འཕངས་པའི་མར་ཀོག་དང་ཤ་ཅོང་། རྩམ་རྡོག་ཐོག་ལ་མི་ཁྱི་གཉིས་ཀས་སུམ་འཇོག་བལྟས་ནས་འཕྲོག་རེས་དང་འཐེན་རེས་བྱས་ཏེ། མར་ཀོག་ཤར་ཤར་རེ་མགོ་ནས་མིས་ཟ་ན་གཞུག་ནས་ཁྱིས་འཐེན་བཞིན་ཡོད་པས། ངའི་སེམས་སུ་བཤད་མི་ཤེས་པའི་སྐྱོ་སྣང་ཞིག་ཤར་སོང་། ཨ་ཧོ་ཧོ། ལྷ་སར་འདི་འདྲའི་ཁྱི་དང་སྤྲང་བོ་མང་བ་ཅི་ཡིན་བསམ་ཞོར་སྒུག་ནས་བསྡད། ཇོ་ཁང་སྒོ་ཕྱེས་སོང་། ཕ་དྲིན་ཅན་གྱིས་ང་རང་སྔོན་དུ་ཁྲིད་དེ་ལྷ་ཁང་རེ་རེ་བཞིན་མཇལ་ཞོར་དུ་དར་ཁ་འབུལ་བ་དང་། ཕྱག་འཚལ། གསོལ་འདེབས་བྱེད་པ། མཆོད་མེ་ཁ་གསབ་སོགས་བྱས། སྒྲོལ་མ་གཙུག་མང་མ་ལ་མཇལ་སྐབས་ཙི་གུ་ཆུང་ཆུང་མང་བོ་མདུན་ཅོག་མཆོད་པ་ཡོད་ས་ནས་ཆུ་འཐུང་བ་དང་། མཆོད་གནས་ཟ་ཞོར་དུ་འགྲོ་ལ། ཡང་སྐུ་ཡི་ན་བཟའི་བར་ལ་འཛུལ། ཕ་དྲིན་ཅན་གྱིས་དངུལ་དཀར་བོ་ཆ་གཅིག་མཆོད་གཉེར་ལ་བྱིན་ནས་མཐེ་བོང་བསྒྲེངས་ཏེ་ཙིག་རོ་ཞིག་ལུས་ཡོང་། དེ་ནས་ལྷ་མང་བོ་སྐོར་བ་བརྒྱབ་ནས་མཇལ་རྗེས་ད་གཟོད་ཇོ་ཁང་ནང་དུ་ཐོན། ངེད་ཚོས་ཕྱག་གསུམ་ཚར་རྗེས་ཇོ་བོ་རིན་པོ་ཆེའི་གཡས་ངོས་ནས་མཇལ། ངས་དོང་ཙེ་གཉིས་གསུམ་ཇོ་བོའི་སྐུ་མདུན་དུ་བཞག་ཕ་དྲིན་ཅན་གྱིས་ང་རང་ཡར་བཀྱགས་ཏེ་ཇོ་བོའི་སྐུ་ལ་ཐོད་པ་གཏུགས། དེ་མ་ཐག་སྒོ་གཉེར་རྡོབ་རྡོབ་ཞིག་གིས་ཕ་དྲིན་ཅན་ངེད་གཉིས་སྐེ་ཐོག་ནས་མར་དྲུད་སོང་། ད་ནི་མཇལ་སོང་། ཇོ་སེར་བོ་ཐོན་མཇལ་ཐུབ་སོང་། ཇོ་བོའི་ཞལ་ངོ་མཇལ་དུས་ང་རང་ཧ་ཅང་དགའ་སོང་། ངའི་སེམས་སུ། ཡར་བལྟས་ན་ཇོ་བོ་རིན་པོ་ཆེའི་ཞལ་འཛུམ་མདངས་ཉིད་ལས་བཞད་འདུག་པས། ཁོང་གིས་ངེད་ཚོའི་སྐྱིད་སྡུག་དང་གསོལ་བ་བཏབ་པ་ཐམས་ཅད་ཧ་གོ་རྒྱུ་རེད། ད་ནི་ཤིའང་སེམས་བདེ་ནི་ཡིན་སྙམ། དེ་ནས་ཡང་ཇོ་བོའི་གཡོན་ས་ནས་མཇལ། ཐོད་པ་ཐུག་མ་ཐུག་གིས་ཡང་རྡོབ་རྡོབ་ཞིག་གིས་དྲུད་སོང་། དེ་ནས་ཐོག་ཏུ་སོང་སྟེ་ཇོ་བོ་མ་གཅིག་ལྷ་མོ་སོགས་ལྷ་སྐུ་མང་བོ་མཇལ། རྗེས་ནས་ཇོ་བོ་ར་མ་རྒྱལ་མོ་ལ་མཇལ། དེ་ནི་ལྷ་ཁང་ཞིག་གི་ལག་གཡོན་གྱི་ལྕང་རྩྭ་སྒོ་ཆུང་ཞིག་གི་ནང་དུ་ཡོད་ལ། ཕར་བལྟས་ན་ར་མ་ཆུང་ཆུང་ཁུ་ཚུར་ཚད་སེར་བོ་ཞིག་ཁ་ཕྱིར་འཁོར་ནས་བལྟས་བསྡད་ཡོད་པ་ཞིག་རེད། ངེད་ཚོ་མཇལ་ནས་སྒོར་བུད་ཚར་དུས་ཕ་དྲིན་ཅན་སྒོ་ལ་བུད་རྒྱུ་མེད་པས། ངེད་ཚོ་ལྷ་ཁང་ཕྱི་ཡི་འཁོར་ཆུང་བསྐོར་ཚར་དུས་སྒོ་རྩ་ནས་སྒུག་བསྡད། ཅུང་ཙམ་ནས་ཕ་དྲིན་ཅན་ངོ་འཛུམ་གྱིས་གང་ནས་ཨ་ཁུ་ཞིག་དང་མཉམ་དུ་སྒོ་རུ་བུད་ཡོང་། ཁོས་ངེད་ཚོ་ལ། ངའི་སྒོ་གཉེར་ངོ་ཤེས་ཤིག་གིས་རོགས་ཡས་ནས་ཤ་བོའི་ཁྲག་ར་ཞིག་དང་དངུལ་སྒོར་འབུལ་ནས་ཁྲི་ད་ལོང་ཞིག་ལུས་ཡོད་ཟེར་ནས་ཧ་ཅང་དགའ་འདུག་ཨ་བོ་འཇའ་པས། ཨ་ཕ། ཁྲི་ད་ལོང་བོ་ཅི་རེད། ཟེར་བར་ཕ་དྲིན་ཅན་གྱིས། གོས་ཆེན་སེར་བོ་བཏུམས་ཡོད་པའི་རིལ་བུ་ཤར་སྒོང་འདྲ་ཞིག་བསྟན་ནས། འདི་རེད། རིལ་བུ་ཞིག་རེད། ནམ་རིག་མ་ཤོར་ན་མཚོན་ཁོག་ནི་རེད་ཟེར། ཕ་ཡུལ་ཐོན་རྗེས་ཕ་དྲིན་ཅན་གྱིས་ཉིན་དཀར་སྒོ་ཁ་ནས་ནམ་རིག་མ་རིག་ཁུར་ཐང་མེད་པར། རི་ལིའི་ངོ་ནས་ཅུང་རེ་བཀོག་སྟེ་ཉེ་ས་དགའ་ཡག་ཚོར་སྟེར། དེ་དུས་ངས་ཁྲི་ད་ལོང་ཟེར་བ་ནི་རིལ་བུ་ནག་པོ་དེ་སྒོ་ང་འདྲ། སྤྱིར་ན་དར་ཚོན་སྣ་ལྔ་ཁྲ་བོ་རེ་དྲངས་ཡོད་པ་ཞིག་མཐོང་སོང་། མཚམས་འདི་ནས་ངལ་གསོ་ཅུང་ཙམ་བྱེད་རྒྱུ། རྣམ་པ་ལྷན་རྒྱས་ཐང་རྒྱུ་མི་འགྱུར། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་42པ་ལ་གསན་རོགས། ཇོ་ཁང་ལ་མཇལ་ཚར་རྗེས། ངེད་ཚོ་གྲོང་བར་ནས་བྱང་ལ་ཅུང་སོང་ནས་ལྷ་སའི་ར་མོ་ཆེའི་ཇོ་ཁང་ལ་མཇལ། ཕ་དྲིན་ཅན་གྱིས། ཇོ་བོ་རིན་པོ་ཆེ་ནི་རྒྱ་བཟའ་ཀོང་ཇོས་རྒྱ་ནང་ནས་གདན་དྲངས་ཡོང་ནི་རེད། ར་མོ་ཆེ་ཡི་ཇོ་བོ་མི་བསྐྱོད་རྡོ་རྗེ་ནི་བལ་བཟས་བལ་པོ་ཡུལ་ནས་གདན་དྲངས་ཡོང་ནི་རེད་ཟེར། ར་མོ་ཆེའི་ཇོ་བོ་མཇལ་དུས་རང་རང་དལ་མོ་བྱས་ནས་མཇལ་ཆོག་ལ། རྡོབ་རྡོབ་དྲུད་མཁན་མེད། ངས་ཡང་དོང་ཙེ་གཉིས་བླངས་ནས་ཇོ་མདུན་དུ་བཞག་ངེད་ཚོའི་ནང་ལ་མཇལ་ཚར་རྗེས་ཇོ་ཁང་ཕྱི་ཡི་འཁོར་ཆུང་སྐོར་ཞོར་དུ་སྒོར་བུད་སོང་། ར་མོ་ཆེ་འབྱར་ཚར་རྗེས་དབུས་པ་ཀུན་གྱིས་སྒོ་རྩ་ནས་རྩམ་པ་ཟོས། ཁྱི་སྤྲང་བོ་མང་བས་སེམས་བདེ་བ་ཞིག་མཐོང་མ་བཅུག་དེ་ནས་ཐམས་ཅད་ཕོ་བྲང་པོ་ཏ་ལར་མཇལ་དུ་སོང་། མཐོ་ཞིང་བརྗིད་ཉམས་ལྡན་པའི་ཕོ་བྲང་པོ་ཏ་ལ་ནི་རི་མགོ་ཞིག་ལ་ཆགས་ཡོད་ཅིང་། རི་རྩ་ནས་ཡར་བལྟས་ན། མགོ་རུ་ལོག་ཡོང་སྣང་སྐྱེས་འདུག་པ་ཞིག་རེད། ལྷ་ཁང་རེ་རེ་མཇལ་ཚར་དུས། ཡང་སྐས་ཧ་ཅང་གཟར་མོ་རེའི་ཐོག་ཏུ་འགྲོ་དགོས། ཟངས་གསེར་ལས་གྲུབ་པའི་སྐུ་འདྲ་དང་། གསེར་དངུལ་གྱིས་བརྡུངས་པའི་སྐུ་གདུང་རེ་རེ་བཞིན་མཇལ། ལྷ་ཁང་ལ་ལའི་ནང་ལྷམ་གོན་མི་ཆོག་སྐབས་ཤིག་ལ། ཕོ་བྲང་གི་གདུང་རྟེན་གཙོ་བོ་རེད་ཟེར་བའི་ཇོ་བོ་ལོ་ཀི་ཤྭ་ར་ཞེས་པ་ལ་མཇལ། སྒོ་གཉེར་ཨ་ཁུ་ཞིག་གིས་ང་རང་ཡར་བཀྱགས་ཏེ། ངའི་མགོ་སྐུ་མདུན་གྱི་སྒམ་ཆུང་ཞིག་གི་ནང་དུ་ལྐོག་སྒྲ་གྲགས་པ་ཞིག་གཏུགས་རྗེས་ཁོས། ཇོ་བོ་ལོ་ཀི་ཤྭ་ར་དང་གསུངས་སོང་། ངས་ཡང་སྐུ་མདུན་དུ་དུང་རྩེ་གཅིག་གཉིས་ཤིག་བཞག་ཕ་དྲིན་ཆེན་གྱིས་ཁ་སྣེ་ནས། ཁྱོད་ལྷ་མཇལ་དུས་སྐུ་གསུང་ཐུགས་རྟེན་གཙོ་བོ་ཚོར་དུང་རྩེ་རེ་གཉིས་ཞོག་ལྷ་སྐུ་ཆེ་ཆུང་ཐམས་ཅད་ནི་མ་འཇོག་མིན། དུང་རྩེ་ཆ་ག་ཉིན་ཞིག་ནི་འདང་ནི་མ་རེད་ཟེར་བར། དེ་རིང་ལྷ་སྐུ་བརྒྱ་སྟོང་མཇལ་ཀྱང་ངས་ཇོ་བོ་གསུམ་གྱི་མདུན་མིན་དུང་རྩེ་མ་བཞག་སྐུ་ཆེ་རེ་ཐུག་ན་འཇོག་བསམ་ཀྱང་ང་ལ་དུང་རྩེ་མང་བོ་མེད་པས་འཇོག་མ་ཐུབ། ཕོ་བྲང་པོ་ཏ་ལར་མཇལ་ཚར་དུས། ཡང་ངེད་ཚོ་ལྕགས་པོ་རི་ཡི་བྲག་ངོས་ཀྱི་དགོན་པར་མཇལ། དེ་དུས་ཕ་དྲིན་ཆེན་གྱིས་དབུས་པ་ཚོར། ཟླ་ཤེལ་ཉོ་དགོས་ན་དེ་རིང་འདི་ནས་ཉོས་ཟེར་བར་ཐམས་ཅད་ཀྱིས་ཟླ་ཤེལ་དང་། རྒྱ་རྡོ་སོགས་རིལ་བུ་མང་བོ་ཉོས། དེ་ནས་ལྕགས་པོ་རིར་སྐོར་བ་བརྒྱབ་ལ། རི་རྒྱབ་བྲག་འཕྲང་ནང་ནས་འགྲོ་དགོས་ཤིང་། བྲག་རྩ་ན་ཆུ་ཆེན་པོ་ཞིག་རྒྱང་མེ་རེ་ཡོད་པས་འགྲོ་དུས་སྐྲག་ས་ཞིག་རེད། དེ་དུས་ཨ་ནེས་ང་རང་རྒྱབ་ཏུ་ཁུར་སོང་། རི་རྒྱབ་ཏུ་ཐོན་ན་བྲག་ངོ་རུ་རྡོ་སྐུ་མང་བོ་བརྐོས་ཡོད་པས་ངེད་ཚོས་མཇལ་སྐོར་ཕྱག་འཚལ་ཞོར་དུ་བྱས་ནས་སོང་། སྐབས་ཤིག་ལ་རླངས་འཁོར་ལམ་དུ་ཐོན་སོང་ཟེར། དེ་ནས་ངེད་ཚོ་རླངས་འཁོར་ལམ་ལ་དེད་ནས་སོང་ལ། སྐོར་ལམ་ནང་དུ་ལྷ་ཁང་ཆེ་ཆུང་མང་བོ་མཇལ་རྒྱུ་ཡོད། སྤྲང་པོ་མང་བོས་ལམ་རྒྱུད་ན་གུར་ཐེད་དང་། རས་ཧྲུལ་རེ་ཕུབ་ནས་བསྡད་ཡོད། ལམ་ཟུར་ཞིག་ན་སྤྲང་བོ་གཉིས་ཤི་ཡོད་ལ། ངོ་ཐོག་ཏུ་རས་ཐེད་པོ་རེ་བཀབ་ནས་བཞག་ཡོད་པས། རུ་དྲི་སྣ་ལམ་དུ་ཁྱབ་འདུག་ནད་ཤི་མུག་ཤི་ཅི་ཡིན་སུས་ཀྱང་མི་ཤེས། ཡང་སྔོན་དུ་སོང་ན། ཚོང་ཅུང་རེ་བཤམས་འདུག་ངེད་ཚོ་སྐོར་བ་འགྲོ་བཞིན་དུ། ཚོང་ར་རྙེད་ལ། ཅུང་ཙམ་ནས་རྒྱུ་མ་དྲོན་པོ་བཙོང་མཁན་ཞིག་ལ་ཐུག་ཨ་བོ་འཇའ་པས་རྒྱུ་མ་ཅུང་ཉོས་ནས་ངེད་གཉིས་ཀྱིས་ཟོས། དབུས་པ་ལ་ལས། ཟ་ཉན་ནི་མ་རེད། ཁྱི་ཡི་རྒྱུ་མ་རེད་ཟེར། ཅི་ཡིན་ཡང་། ཞིམ་པོ་ཞིག་རེད། ངེད་གཉིས་ཀྱིས་ཟ་འདུག་སྐབས་ཕ་དྲིན་ཆེན་དང་ཨ་ནེ་གཉིས་ཐོན་ཡོང་། ངས། ཨ་ཕ། འདི་ཁྱི་ཡི་རྒྱུ་མ་ཨེ་རེད། དྲིས་པར། ཕ་དྲིན་ཆེན་གྱིས། མ་རེད་ཕ་ཁོ། ཟོས་ད་དྲག་ནི་རེད། ཟེར་ཞོར་དུ་ཅུང་ཉོས་ནས་ཨ་ནེ་ཁོང་གཉིས་ཀྱིས་ཀྱང་ཟོས། ངེད་ཚོ་ཡང་སྐོར་ལམ་དུ་སོང་། རྒྱ་ར་ཆེན་པོ་ཞིག་གི་སྒོ་ཐད་ལ་ཐོན་དུས། ཡར་བལྟས་ན་རྒྱ་ར་ནང་ནས་མི་འགས་མི་གཉིས་གཅེར་བུར་ཕུད་དེ་ལྕག་ཚན་གྱིས་གཞུས་འདུག་རྒྱ་རའི་གྱང་རྩ་ན་མི་འགའ་རེ་གཅེར་བུར་ཀ་ར་ཁེ་རུ་ཅན་རེ་ལ་སྐེ་ལ་བཀར་རྗེས། རྒྱ་རའི་གྱང་ངོ་ལ་བསྟན་ནས་ཡར་ལངས་བཅུག་འདུག་དེའི་ནང་ནས་རེ་གཉིས་ཤ་མདོག་ནག་པོ་འགྱུར་འདུག་ལ། ཕར་བལྟས་ན་གྱང་ངོར་ཡར་ལངས་ལངས་ཁ་ཤི་བསྡད་ཡོད་པ་འདྲ་ཞིག་རེད། ངེད་ཚོ་ཡར་ཅུང་ཙམ་སོང་བ་ན་ད་རུང་ལྕག་ཚན་གྱིས་གཞུས་པའི་ཚེག་སྒྲ་དང་ངུ་འབོད་བྱེད་པ་གོ་འདུག་ཕ་དྲིན་ཆེན་གྱིས། འདི་སྡེ་བ་གཞུང་གིས་ཉེས་ཆད་གཅོད་གོ་ནི་རེད་ཟེར། ངའི་སེམས་སུ་ཡང་བཤད་མི་ཤེས་པའི་སྐྱོ་སྣང་ཐེངས་གཅིག་སྐྱེས་སོང་། ངེད་ཚོ་ཡང་སྐོར་བ་བྱེད་ཞོར་དུ་སོང་ལ། ལམ་ནང་དུ་ཞྭ་བོ་དང་། རྐང་ཆད་ལག་རྡུམ་ཡིན་པའི་སྤྲང་བོ། ལྐུགས་པ། ལོང་བ་མང་བོ་ཡོད་ལ། ཐམས་ཅད་ལམ་འགྲམ་དུ་བསྡད་ནས་སློང་མོ་བྱེད་པས། དབུས་པ་ཚོ་ཟ་ལག་འཐུང་འཕྲོ་དང་། མར་ཁོག་སྦྱིན་ཞོར་དུ་ཡོང་། ངས་བྱིས་པ་སྤྲང་བོ་རེ་གཉིས་ལ་དུང་རྩེ་རེ་གཉིས་སྦྱིན། དེ་དུས་ཨ་ནེས། དཀོན་མཆོག་མཁྱེན། འདི་ད་ཅི་རེད། འོ་ཡུམ་རྒྱུ་མཚོན་ཅིག་ཡོད་གི་ན། ཟེར་བར་ཕ་དྲིན་ཆེན་གྱིས། འཛམ་བུ་གླིང་གི་ཞྭ་ལུང་ལྐུགས་གསུམ་ད་སྤྲང་བོ་ལྷ་ས་ན་ཡོད་ནི་རེད། ཁྱོད་རྒྱུ་ནི་ཅི་ག་བ་ནི་མ་རེད། ཟེར། དེ་དུས་ཡང་ངེད་ཚོའི་ཐད་ཀྱི་སྐོར་ལམ་དུ། མི་འགའ་རེས་རྐང་ལྕགས་ལག་ལྕགས་བརྒྱབ་ཅིང་སྐེ་ལ་ཤིང་ལེབ་བཞི་ཁྲི་ཞིག་བསྐོན་ནས་སློང་མོ་བྱེད་ཞོར་འགྲོ་བས། དབུས་པ་ཚོས་གྲོ་ཁ་ལྷག་མ་མང་བོ་སྦྱིན། ངས། ཨ་ཕ། འདི་ཅི་རེད། ཟེར་བར་ཕ་དྲིན་ཆེན་གྱིས། འདི་ཐམས་ཅད་སྡེ་བ་གཞུང་གི་ཉེས་ཆད་བཅད་ནི་རེད། ད་རུང་མིག་འབྲི་བ། རྐང་ལག་གཅོད་པ། སྒོར་སྐེ་བསྐོན་པ། ཚེར་ལྕག་རྒྱག་པ། པགས་པ་བཤུ་ནི་ད། མགོ་ལྦུ་བ་ཡིས་དཀྲིས་རྗེས་མར་ཁུ་བླུགས་ནས་མཆོད་མེ་སྒྲོན་པ། འཇིག་རྟེན་མི་གི་མི་དྲན་རྒྱུ། སྡེ་བ་གཞུང་གིས་དྲན་ནས་མི་ཚད་ལོས་ཤེས་ནི་རེད་ཟེར། ད་ནི་གསོན་པགས་བཤུ་བ་དང་མགོ་མཆོད་མེ་སྒྲོན་པ་རང་གིས་རིག་མ་སོང་། དེ་མིན་ལྷ་སའི་སྐོར་ལམ་དུ་ཅི་ངན་ཅི་སྡུག་ཅི་བཙོག་གང་བཙོག་ཤ་ཚ་བའི་དུས་ན་ཤ་ཚ་བ། ཡི་མུག་གི་དུས་ན་ཡི་མུག་པ། མ་རིག་མ་མཐོང་བ་གཅིག་ཀྱང་མེད་པས། དེ་དུས་ངའི་སེམས་སུ། སྔར་གོ་མྱོང་བའི། དམྱལ་ཁམས་སྡུག་བསྔལ་ནི་ལྟ་དགོས་ན་ལྷ་སའི་གྲོང་ནས་འགྲོ་དགོས་ནི་རེད་ཟེར་བའི་སྐད་ཆ་དེ་ཡང་ཡང་དྲན་བྱུང་། ཡང་ངའི་སེམས་སུ་བཤད་མི་ཤེས་པའི་སྐྱོ་སྣང་ཐེངས་གཅིག་ཤར་སོང་། ངའི་སེམས་སུ། ལྷ་ས་དག་པའི་ཞིང་འདི་ན། དགའ་བ་ཅི་དགའ་གང་སྐྱིད། སྡུག་པ་ཅི་ནི་གང་སྡུག་བཙན་པོ་བཙན་ཆེ། ཅི་བསམ་གང་འདོད་ཆོག་པ། གཉོམ་ཆུང་གཉོམ་ཆུང་ནས་བཅར་ས་གབ་ས་མེད་པ། ཕྱུག་པོ་ཕྱུག་ཆེ་ནས་ཁྱིམ་ནས་ཤ་མར་རིལ་འདུག་ལ། སྤྲང་བོ་སྤྲང་ཆེ་དེ་ལམ་འགྲམ་ནས་རྩྭ་ལྡུམ་ཟ་འདུག་ད་ནི་རྒྱ་ཕྱི་གཏོང་བླངས་ཅི་བྱས་ཀྱང་། དགེ་སེམས་རྒྱུ་འབྲས་ལྡན་པའི་ཇོ་བོ་གཅིག་གི་མདུན་ནས། རང་རང་མགོ་ནས་སྐྱིད་སྡུག་བཟང་ངན་ཅི་ཡོང་ཐམས་ཅད་མི་རང་གིས་སྔོན་བསགས་ཀྱི་ལས་རེད་ལོས་ཡིན་སྙམ་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ།